Pronunciation ལབ་རེད་དེ། ཡིན་ན་འདི་ལ་ག་རེ་ཡང་པྲོ་ནའུན་སི་འགྲོ་ལབ་རེད་ད་ལོ། ད་ང་ཚོ་ཡི་ག་རེ་ཀོ་མོན་ལི་ལབ་དུས་ཙམ་པ་ལ་ག་རེ་དུས་རྒྱུན་དུ་ལབ་ཀྱང་ང་ཚོ་གི་མང་ཆེ་སྒྲ་གདངས་ནོར་བ་ལོག་བསྡད་ཀྱི་ཚིག་ཁ་ཤས་ཅིག་ཡོད་རེད་འགྲོ། ད་ཡང་ནས་ཡང་དུ་ང་ཚོ་གི་མི་མང་ཆེ་གི་ནོར་འཁྲུལ་བཟོས་བསྡད་མཁན་ཤོད་ར། ཀོ་མོན་ལི་ལབ་དུས་ཙམ་མི་ཕལ་ཆེ་གི་ནོར་འཁྲུལ་བཟོས་བསྡད་མཁན་ཚིག་ཁ་ཤས་ཅིག་ཡོད་རེད་ལ། གལ་ཆེ་དེ་ཚོ་འོ་དེ་ངེད་ཀྱི་ད་རྒན་ལགས་ཁྱེད་རང་ཚོ་ལབ་ཀྱིན་འདུག་ལོ། མིས་པྲོ་ནའུན་སི་ལབ་དུས་ཙམ་པ་ལ་ག་རེ་ལབ་ན་ང་ཚོ་གི་སྒྲ་གདངས་ཏག་ཏག་མ་ལོག་ནས་ནོར་བ་ལོག་ཡ་ལི་ད་སྒྲ་གདངས་འོ་དེ་ཚོ་ལབ་དགོས་རེད་ལོ། ལགས་སོ། Next slide. སི་ད། འདི་ག་རེ་ང་ཚོ་རྒན་ལགས་གཅིག་ཀློག་ད་དང་པོ་ཉིད་ལ། February. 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 Make sure to February. ལགས་སོ། ད་ཚང་མ་ལོ་སྒྲ་ག་ལོ། February. འདི་ག་འདྲ་ཀློག་ལ་ལབ་ན། February ལ་ཀློག་དེ་ད་རྒན་ལགས་སི་ད་ར་ངས་ག་འདྲ་ག་ལེ་ག་ལེ་ཀློག་ལ་མགྱོགས་སོ་འགྲོ་ཀློག་ས་ད་འོ་ཕྱིན། Feb དེ། Make sure to pronounce both R sounds. ལབ་དུས་ཙམ་པ་ངས་རྒན་ལགས་ཁྱོད་ཚོ་ག་ལབ་དགོས་རེད་ལབ་ན་ཡོད་མ་རེད། ཚིག་འདི་ཀློག་དུས་ཙམ་པ་ལ་ཨར་གཉིས་དང་། February ལབ་ད་ཨར་གཉིས་ཀ་སྒྲ་གདངས་དེ་ཐོན་ཐུབ་པ་དགོས་རེད་ཟེར་ར། ཨར་གཅིག་ཀློག་ཨར་གཅིག་ཟ་བཞག་ཡ་མ་རེད་ད་ལོ། ང་ཚོ་གི་བྱས་ཙང་ང་ཚོ་གི་ཀློག་དུས་ཙམ་པ་ལ་ཨར་གཉིས་ཀ་སྒྲ་གདངས་ཐོན་པ་ཅིག་དགོས་རེད་ལབ་ར། ང་ཚོ་གི་མང་ཆེ་གང་ཀློག་ས། February ཨེ་འདྲ་འགྲོ་ལབ་ཀྱི་ཡ། February ལབ་ཀྱི་ཡ། ང་ཚོ་མང་ཆེ་ཨེ་འདྲ་མ་རེད་ད། ག་འདྲ་ཀློག་རེད་ལབ་ན། ངེད་ཀྱི་དེ་FEB Feb ROO རུ Febru REE རི་ལབ་ད། February ཨ་ནི་ག་ལེ་ག་ལེ་མགྱོགས་རུ་བཏང་གི་ལ། February འགྲོ་ད། February མ་རེད་ད་ལོ། February ROO རུ་ལ་གདངས་འདི་བཏང་དགོས་ད་ར། ཨ་ནི་འོ་ཕྱིན་ང་ཚོ་ག་རེ་ལབ་ན་ང་ཚོ་གི་ཟླ་བ་གཉིས་པ་ཅིག་ཡོད་ར། January གི་རྗེས་ལ་February ལི་ད། འོ་ཕྱིན་ཡ་ཀློག་སྟངས་དེ་འོ་འདི་ཀློག་རེད་ལ། ཨར་གཉིས་ཀ་སྒྲ་གདངས་ཐོན་པ་ཅིག་དགོས་རེད་ལ་ལོ། རྒན་ལགས་ཁྱེད་ཚོ་འདི་མང་ཆེ་སོ་སོ་ཨ་ནི་ཀློག་དེ་ད་ར། February ངེད་ཀྱི་གདངས་བྲིས་སྟངས་ཀློག་ག་ལེ་ག་ལེ་ཚིག་བཅད་ནས་བྲིས་ཡོད་ར། ཚིག་མཚམས་ཡ། February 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 ལ་ཀློག་དེ་ད་སླེབས་འགྲོ་ལོ། དེ་ནང་བཞིན་གྱི་ཡང་ག་རེ་ལབ་ན། ད་དཔེ་མཛོད་ལ་ལའི་བྷི་རེ་རི་ལབ་དུས་ཙམ་པ་ལ་ག་རེ། ཚིག་འདི་གང་ལབ་ན་ཨར་གཉིས་ཀ་སྒྲ་གདངས་དེ་སྟོན་ཐུབ་དགོས། Library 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 ལོ། རྒན་ལགས་ཁྱེད་ཚོ། ཀློག་སྟངས། ཨར་གཉིས་ཀ་སྒྲ་གདངས་ཡིན་གཅིག་མིན་གཅིག་གསལ་པོ་སྟོན་ཐུབ་དགོས་ལོ། Library Library ལོ། རྒན་ལགས་ཁྱེད་ཚོ་འོ་འདི་འགྲོ་རེད་ད་ལོ། སྒྲ་གདངས་ཀློག་སྟངས་དེ། འོ་འདི་ག་ལབ་དགོས་རེད་ལབ་ན་ང་ཚོ་གི་དང་པོ་དེ་ག་རེ། ཕྱི་ཟླ་གཉིས་པ་ལབ་བྱོས་ར། འོ་འདི་ག་རེ། February Library ད། དཔེ་མཛོད། ལའི་བྷི་རེ་རི་ལབ་དུས་ང་ཚོ་རྒན་ལགས་ཚང་མ་ཧ་གོ་ར། མང་ཆེ་ག་ལབ་དགོས་རེད། དཔེ་མཛོད་ལ་ལབ་དགོས་ར། ང་ཚོ་གི་དཔེ་མཛོད་དེ་ཚོ་ལ། ངོ་ཤེས་ན། དྲང་པོ་བཤད་ན་ཡང་ང་ཡང་དང་པོ་ཉིད་ལ་ད་མི་ལ་སྐད་བཤད་དུས་ད་ང་ནམ་རྒྱུན་བོད་སྐད་ཞེ་དྲག་རྒྱག་གོ་མ་རེད་ལབ་ཤག་ང་ལ་ཡ་ང་དཔེ་མཛོད་ལ་ཡོད་འགྲོ་ག་ལ་ད་ང་ལ་ད་ལའི་བྷི་རེ་རི་ལ་འདི་ཐེ་ཚོམ་ཟ་ཅག་ཨོ་ལ་ད་ག་འདྲ་ལབ་དགོས་རེད་ཟེར་ང་དངངས་སྐྲག་འདྲ་ཡོད་ད་ར། རྒན་ལགས་དྲང་པོ་བཤད་ན་ངོ་ཚ་ངེས་འགྲོ་ཤག་ག་ལ་ན་ཡང་མཐོ་སློབ་ད་ཚང་མ་སྦྱངས་ཚར་དུས་ཙམ་མི་ཚང་མ་གི་ཡང་ཚིག་ཏག་ཏག་ལབ་གི་ད། ཨེ་འདྲ་རང་ལབ་དགོས་རེད་འགྲོ། ད་ཚང་མ་གི་ག་རེ། ཨེ་འདྲ་བསམ་བློ་གཅིག་ལ་ད་ཡོད་པ་ར། མཐོ་སློབ་སྦྱངས་ནས་ཨིན་ཇི་འདི་ག་ཤེས་ཀྱི་མི་འདུག་ལབ་ཤོར་ར། ད་ན་ཚིག་ཁ་ཤས་ཤིག་ད་རྒན་ལགས་ང་ཚོ་ཏོག་ཙམ་ཡང་ཐེ་ཚོམ་ཟ་བསྡད་འགྲོ། ཨ་ནི་ལབ་ཡ་ལ་དེ་གདེང་ཚོད་མེད་རྒྱུ་ངོ་ཚ་ངེས་འགྲོ། ཨེ་འདྲ་འགྲོ་བའི་ཆགས་ཀྱི་འདུག་ར། ཨ་ནི་འོ་བྱས་ནས་རྒན་ལགས་ཁྱོད་རང་ཚོ་ལ་ལབ་གི་ལབ་གི་ང་རང་གིས་ཤེས་ཚར་ར། དྲང་པོ་བཤད་ན་ཐུགས་རྗེ་གནང་། འོ་འདྲ་འགྲོ་རེད། ད་འདི་ག་འདྲ་ཀློག་འདུག་ལབ་ན་ཨར་གཉིས་ཀ་སྒྲ་གདངས་དེ་སྟོན་ཐུབ་པ་དགོས་ད་ལོ། Library Library ལབ་དུས་ཙམ་པ་ཨར་གཉིས་ཀ་སྟོན་ཐུབ་པ་དགོས་རེད། བྱས་ཙང་February Library ད་ང་ཚོ་འདི་ག་རེ། Athlete ད་ཀློག་སྟངས་འདི་ག་རེ། Athlete ལ་ཚིག་གཉིས་ནང་ལོགས་ལ་ཀློག་ཐུབ་དགོས། ང་ཚོ་ཚིག་དུམ་གཉིས་ལ་བཅའ། Athlete ལ་ལབ་མ་རེད་ད་ལོ། ང་ཚོ་athlete མང་ཆེ་ག་རེ། Athlete Oh, he's a great athlete འགྲོ་ཤི་ད་ཨེ་འདྲ་མ་རེད་ད་ལོ། Athlete Athlete ལ་ཚིག་གཉིས་ནང་བཅད་ཚར་དགོས་རེད་དེ། Athlete ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ལབ་ན་ང་ཚོ་གི་ཡ་ལུས་རྩལ་བྱང་མ། ང་ཚོ་གི་ལུས་རྩལ་ལ་ཞབས་ཀྱུ་ལུས་ས་ལུས། ར་ཙ་ད་རྩ་ལ་རྩལ། བ་ཡ་བཏགས་བྱ་ང་བྱང་མ། ལུས་རྩལ་བྱང་མ་འགྲོ་ལ་ང་ཚོ་ག་རེ། Athlete འགྲོ་ལབ་དགོས་རེད་ད་ལོ། ཡང་མ་ཡང་ན་ར་ཙ་ད་རྩ་ལ་རྩལ། འོ་ག་ར་བཏགས་གྲ་ན་འགྲན་པ། རྩལ་འགྲན་པ་ཡ་ང་ཚོ་གི་སི་པོར་ཊི་རྩེ་མཁན་རེད་ཡ། ང་ཚོ་གི་ཨོ་ལིམ་པིག་དང་དེ་ཚོ་ལ་བསྡུར་མཁན་རེད། འོ་འདི་ཚོ་ལ་ག་རེ་ལབ་ཀྱི་རེད་ལབ་ན། Athlete Athlete མ་རེད་ད་ལོ། Athlete ཚིག་གཉིས་ནང་བཅད་ཚར་དགོས་ད། Athlete ལགས་སོ། Two syllables Syllables ལབ་དུས་ག་རེ་ལབ་ན་ང་ཚོ་གི་ཚིག་འདི་གཉིས་ནང་ལ་དུམ་དུམ་དུམ་ནས་བཅད་ཐུབ་དགོས་ལོ། Athlete not athlete ལགས་སོ། Next slide. ད་ང་ཚོ་ག་རེ། རྒན་ལགས་ཀློག་དང་། ང་ཚོ་མང་ཆེ་ཡོང་དུས་ཀློག་དང་། Wednesday. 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 རེད། ང་ཚོ་མང་ཆེ་ཀློག་ཀློག་ད་ར། Wednesday ལ་ཀློག་ད་ར། ང་ཚོ་མང་ཆེ་Wednesday ཀློག་ད་ར། གཟའ་ལྷག་པ་ཀློག་གོ་ར། Wednesday ལྷག་དཀར་གཟའ་ལྷག་པ་ཞིག་ཡོད། Wednesday. ཨོ་ཀློག་དུས་ཙམ་པ་ག་འདྲས་ཀློག་རེད། ང་ཚོ་མང་ཆེ་Wednesday ལབ་ཡོད། འདི་ཀློག་དུས་ཙམ་པ་ལ་Wednesday. Wednesday. ཨོ་ད་སྒྲ་ག་རོ་ན། སྒྲ་ག་སྒྲ་ག་རོ་ན། སྒྲ་ག་རོ་ན། Okay. It's called Wednesday. Wednesday མ་རེད་ད། Wednesday. WENZ. Wednesday. ཚིག་གཉིས་ན་དུམ་བཅད་ནས་ཡར་བསྡུ་དགོས་ད། Wednesday. Wednesday ལབ་མ་རེད་ད་ལོ། Wednesday. ག་འདྲ་ལབ་ན། ཁ་ཤས་ཅིག་ཚིག་ཡོད་མ་རེད། Silent རེད་འདི་ལ། Wednesday ལབ་ད་ལོ། ལགས་སོ། ད་ང་ཚོ་གི་ཚིག Wednesday. Very good. Wednesday རེད་ད་ལོ། ད་ཚིག་ལྔ་པ་འདི་ལ་གཟིགས་ཡ། Nuclear. Nuclear. Nuclear ལབ་དུས་ཙམ་པ་རྒན་ལགས་ང་ཚོ་ག་གི་རེད། རྡུལ་ཕྲན། ཨོ་རྡུལ་ཕྲན་འདྲ་ཅིག་གོ་འདུག་ད་རོ། ཡང་ན་འོན་ཏེ་འགྲོ། ང་ཚོ་གི་རྡུལ་ཕྲན། འོན་ཏེ་འགྲོ་ལ་ཁོ་ནས་འགྲིག་རེད། ཨ་ནི་ཡང་nuclear weapon ལབ་དུས་ཡང་རྡུལ་ཕྲན་མཚོན་ཆ་འདྲ་ལབ་ཀྱི་ཡ། ང་ཚོ་གི་མཚོན་ཆ་རེད། མཚོན་ཆ་རེད། ག་རེ་ད་མཚོན་ཆ་ཡིན་ཟེར་ད། འོན་ཏེ་འགྲོ་ཡ། བྱས་ཙང་ད་ང་ཚོ་འདི་ལ་ག་རེ་ཀློག་སྟངས་འདི་ག་རེ། ཨེ་འདྲ་འགྲོ་ད། Pronounce it nuclear. Nuclear. ད་ཐ་མ་དེ་ཟེར་ད། NUC. Nuc. LEE. Le. AR. Nuclear. Nuclear. ཀློག་སྟངས་ཡ། འོ་འདི་ཀློག་སྟངས་ཨེ་འདྲ་ཀློག་རེད་ལ་ལོ། ལགས་སོ། དངོས་གནས་ག་རེ། ཁ་ཤས་ང་ཚོ་གི་ཚིག་མང་ཆེ་ང་ཚོ་མཚམས་མཚམས་ལྕེ་ལེ་དེ་ནས་ཤེས་ནས་ཡ། Nuclear ལབ་ཀྱི་རེད་ལ་སོ། མི་མང་ཆེ་ནོར་ནས་ཡ། Nuclear འགྲོ་ཡ། ཡིན་ན་ཀློག་སྟངས་ནི་ག་རེ། Nuclear ལོ། ལགས་སོ། Next slide. Clothes. Clothes. Clothes འགྲོ་མ་རེད་ད། Clothes ལ་IZ འགྲོ་ཞིག་ཡ། ཨེ་འདྲ་འགྲོ་ཀློག་ཡ་ཡོད་མ་རེད་ལ། ས་འདི་ཚབ་ལ་ག་རེ། ས་འདི་གདངས་ཐོན་ཡ་མ་རེད་ད་ར། ཛ་ཛ་ཛ་འགྲོ་ད། ཛ་འགྲོ། Clothes. ཛ་འགྲོ་ད། དེ་ལ་གོ་སོང་། ZZZ འདི་དུས་ཙམ་པ་ཛ་འགྲོ་ལ་ཡ། འོ་འདི་འགྲོ་ཛ་ལ་ཐོན་འོ་ད་ལོ། འོ་ཅི་ནི་ག་རེ་ལབ་ན། Clothes འགྲོ་མ་རེད་ད་ལོ། Clothes. The word has only one syllable ལ་ས། ཚིགས་བཅད་ནི་ཀློག་ཡ་མ་རེད་ལ་ས། ཚིག་དུམ་གཅིག་ནང་ལ་ཀློག་བཞག་རེད་ལ། ཚིགས་བཅད་ནི་གཉིས་ནང་བཟོས་ཨེ་འདྲ་བྱེད་ཀྱི་ཡ། ད་གིན་ཉིད་ལ་འོ་འདྲ་ཞིག་མ་ཡིན་པ། ཚིག་གཅིག་ནང་ལ་clothes ད། Clothes ལ་ནི་ཡ། འོ་འདྲ་clothes འགྲོ། S ས་ལ་ནི་གདངས་དེ་སྟོན་ཡ་མ་རེད། ཛ་ཁ་ཅིག་སྟོན་དགོས་རེད་ལ། ས་སྟོན་ཡ་མ་རེད་ལ་ལོ། Clothes. འོ་ཕྱིར་ང་ཚོ་གི་ནམ་རྒྱུན་དུག་ལོག་ལབ་ཀྱི་ཡ། རྒན་ལགས་ཁྱེད་ཚོ། ཨ་ནི་འོ་འདི། Please pass me my clothes, not clothes འདུག་ད། ཨེ་འདྲ་འགྲོ་མ་རེད་ད་ལོ། ཨ་ནི་འོ་འདི་ང་ཚོ་གི་clothes ལབ་དུས་ཙམ་པ་ག་ལ་གོ་རེད་ལབ་ན། རས་ཆ་ལ་གོ་དགོས་རེད་ད་ལོ། ར་ས་རེ་ཆ། རས་ཆ་ལ་གོ་དགོས་རེད། ཨ་ནི་ང་ཚོ་གི་བདུན་པ་འདི་ལ་གཟིགས་དང་། ཨ་ནི་ག་རེ་འདུག་ད། ད་གིན་ཉིད་ལ་ཡ། འདི་ནང་ལ་ཡང་ག་རེ་ལབ་ན་ད། This word only has two syllables ཟེར་ས། ང་ཚོ་འདི་ཡང་ཚིག་དུམ་ག་ཚོད་ལ་བཅད་དགོས་འདུག་ལབ་ན། གཉིས་ནང་ལ་ཕྱེ་འགྲོ་གི་འདུག་ལོ། Like ཕྱེད་ཀ་ཕྱེད་ཀ་གཏུབ་ནས་ཨ་ནི་ང་ཚོ་ཚིག་ཡ་གཅིག་སྒྲ་གདངས་དེ། Make sure not to pronounce the UE on the end. When it's a plural, the S makes a Z ལ་ས། ང་ཚོ་གི་ག་རེ་འདི་ལ་ག་རེ། Colleague. དེ་ལ་colleague ལབ་ཡ་མ་རེད་ད། ང་ཚོ་དངོས་གནས་བྱས་ན་COLLEAGUE ལབ་ད། ཁ་ཁ་ཁ་ཅིག་གདངས་ལིག་ད། ཁ་ཁ་ཁ་ཅིག་ལིག་ད། ཁ་ཡིན་ན་C ཡིན་དུས་ཙམ་པ་ང་ཚོ་གི་ཁ་colleague དུ་ལིག་ད། ཨེ་འདྲ་མ་རེད་ད་ལོ། ཀ་ཁ་ཅིག་ལེའོ། ཁ་ཁ་ཅིག་ལབ་ཡ་མ་རེད། ང་ཚོ་གསལ་བྱེད་ཀ་ཡ། ཀ་ཀ་དང་པོ་དེ། འོ་དེ་ཀ་ལེའོ་རེད། ཁ་འདི་ཀློག་ཡ་མ་རེད་ད་ལོ། འོ་དེ་ག་འདྲ་རེད་ལབ་ན། Colleague. རྒན་ལགས་ཁྱེད་རང་ཚོ་འདི་ཚང་མ་ནམ་རྒྱུན་སོ་སོ་གི་སྦྱོང་བ་ད་ཡང་སེ་ར་ལ་ལས་ཀ་འགྲོ་བྱེད་ཀྱི་ར། སོ་སོ་གི་ཨ་ནི་ལས་རོགས་འདི་ཡོད་ར། ང་ཚོ་གི་བདུན་པ་འདི་ལ་ག་རེ་ར་ན་ཡ། ཕྱག་སྦྲེལ། ཕ་ཡ་བཏགས་ཕྱ་ག་ཕྱག་ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེ་ལ་སྦྲེལ། ཕྱག་སྦྲེལ། ཡང་ན་ལ་ས་ལེ་ར་ན་རོ་རོ་ག་ས་རོགས། སོ་སོ་གི་ལས་རོགས་ཀྱི་འདི་ཡོད་ར། ལས་ཀ་བྱེད་ཀྱི་རོགས་པ་མཉམ་པོ་ཡོད་རྒྱུ། འོ་འདི་ཚོ་ལ་ག་རེ། They are known as your colleague, not your colleague ལོ། It's called colleague. ཀ་ཀ་ག་ཅིག་ཀློག་ད་ལོ། ལགས་སོ། འོ་འདི་རེད། ཨ་ནི་གལ་སྲིད་ཡ་མང་། འོ་འདི་ད་འོ་འདི་ག་སྐད་ལ་ཡོང་ཤིང་ན་འགྲིག་གོ། Colleague, not colleague ལོ། Very good. Next slide. ད་འདི་ན་ང་ཚོ་ག་འདྲ་ཀློག་རེད་ལབ་ན་ཡ། Escape and especially putting an extra X sound in the word with ES is a common mistake in English. Make sure to say escape, scape, and specially rather than escape or especially. ང་ཚོ་འདི་ནང་ལ་ཡོད་མ་རེད། Escape འགྲོ་འདི་ཀློག་ཡོད་མ་རེད་ལ། X མང་པོ་ཅིག་སླེབས་ཤོག་ར། ས་ག་ཅིག་གདངས་འདི་ཀློག་དགོས་རེད་མ་གཞི། X ག་ཅིག་གདངས་འདི་ཞེ་དྲག་ཞེ་དྲག་ང་ཚོ་གི་ཤུགས་རྒྱག་ཡོད་མ་རེད་ལ། Escape, scape འགྲོ་ད། Escape འགྲོ། ཨ་ནི་ཡང་མིན་ན་specially། E འདི་ཞེ་དྲག་མ་ལབ་བྱས་ང་ཚོ་གི་ཡ། Specially འགྲོ་ད། Especially ལབ་མ་རེད་ད་ལོ། ང་ཚོ་རྒན་ལགས་ང་ཚོ། Especially ལབ་ཤོར་གི་ད། ཁ་ཤས་ཡང་E སྒང་ལ་ཡོད་དུས་ཙམ་པ་ལ། Especially ལབ་ཤོར་ཨེ་ནི་མ་རེད་ད་ལོ། ས་ས་ནི་འགོ་ཚུགས། Specially ལོ། འོན་ཏེ། Escape འོན་ཏེ་འགྲོ་རེད་ད་ལོ། ལགས་སོ། ཀློག་སྟངས་དེ། འདི་ལ་ག་རེ་ལབ་ན་ང་ཚོ་གི prescription. Pre ཚིག་གསུམ་ན་ཅི་ཡོད་རྒན་ལགས་ཁྱོད་ཚོ་ལྟ་ད། Prescription. Prescription འགྲོ་ལབ་ད་ལོ། Prescription འོ་ཙི་ལ་ད་ང་རང་ཅེ་ནི་དམར་པོ་ཟ་ན་འདི། Prescription རེད་ད་ལོ། འོན་ཏེ་ག་ལབ་དགོས་རེད་ལབ་ན། སྨན་ཡིག་ང་ཚོ་གི་ཨེམ་ཆི་འགྲམ་འགྲོ་བ་རེད་ཅེ་ན་ནི་ཁྱོད་རང་སྨན་འདི་འདི་འདི་མཆོད་ཨ་ལབ་ན་ནི་ང་ཚོ་བྲིས་བཞག་གི་ད། སྨན་འདི་ཚོ་གསོལ་སྨན་འདི་འདི་འདི་ཡིན། ཞོགས་ཀས་འདི་མཆོད། ཉིན་གུང་འདི་མཆོད། དགོང་དག་འདི་མཆོད་ལབ་གནང་གི་ད། འོ་འདི་ལ་ཌོག་ཊར་གྱིས་བྲིས་ནི་ཡི་གེ་ང་ཚོ་གི་རྒན་ལགས་ང་ཚོ་ལེགས་ད། པར་ཅི་འདི་སྤྲད་མ་ལབ་མ་ཤེས་ད། རྒན་ལགས་ཁྱོད་ཚོ་ག་ལེ་ག་ལེ་ཨིན་ཇི་སྦྱང་གི་ཡོད་དུས་ཙམ་པ་ག་ལབ་རེད། ཨེམ་ཆི་གི་ཡང་ན་ཌོག་ཊར་གྱི་པི་རི་སི་ཀི་རིབ་ཤན་ལབ་ད་ལོ། པི་རི་སི་ཀི་རིབ་ཤན་ལབ་དུས་ཙམ་པ་ལ་ང་ཚོ་གི་སྨན་ཡིག་འདི་རེད། ཌོག་ཊར་གྱིས་བྲིས་ཀྱི་ད། སྨན་འདི་མཆོད་འདི་མཆོད་ལབ་ནས་ང་ཚོ་ཡི་གེ་གཅིག་བྲིས་ཀྱི་ད། འོ་འདི་ལ་ང་ཚོ་གི་པི་རི་སི་ཀི་རིབ་ཤན་ལོ། ལགས་སོ། Next slide. Okay. ཨ་ནི་ང་ཚོ་གི་དང་པོ་རང་ང་ཚོ་གི་ལབ་ཡིན་པ། འདི་ལ་པྲོ་ནའུན་སི་ཨེ་ཤན་མ་རེད་ལབ་ས། འདི་ལ་ག་རེ། པྲོ་ནན། ཨ་ནི་ལབ་ང་ཚོ་གི་ཨ་ནི་ལབ་ཀྱི་ཨ། ཨ་ནི་དགོན་པ་ག་ཅིག་ཨ་ནི་ཤོད་ཨ། འོ་འདི་ལ་ནན་ལབ་ཀྱི་ཨ། འོ་འདི་ལབ་ཡོད་ད་ལོ། པྲོ་ནའུན་མ་རེད་ད། Pronunciation. Pronunciation. Pronunciation ལོ། རྒན་ལགས་ཁྱེད་ཚོ་ཀློག་སྟངས། པྲོ་ནའུན་སི་ཨེ་ཤན་མ་རེད། པྲོ་ནན་ད་ཀློག་སྟངས་ག་འདི་ལ་པྲོ་ནའུན་སི་ཨེ་ཤན་མ་རེད་ད། Pronunciation. Your pronunciation is wrong ལབ་ཀྱི་ཨ། ཁྱོད་རང་གི་སྒྲ་གདངས་འདི་ནོར་སོང་ད་ལབ་ཀྱི་ཨ། ཨ་ནི་འོ་འདི་འགྲོ་ལབ་ག་རེ། Your pronunciation is wrong. རྒན་ལགས་ཁྱེད་རང་ your pronunciation is wrong ལབ་ན་ oh God ལབ་ད་ཞེས་པ་དེ། ཡ་ཡ། ད་རྒན་ལགས་ང་ཚོ་ཁ་པར་བེད་སྤྱོད་མང་པོ་བཏང་གོ་ར། ད་ང་ཚོ་ཚང་མ་དམིགས་བསལ་གྱི་ད་གཞོན་སྐྱེས་དེ་ཚོ་ཁ་པར་མང་པོ་བེད་སྤྱོད་བཏང་གི་ཡོད་དུས་ཙམ་པ་ལ་ང་ཚོ་གི་བ་ལ་ཨེ་འདྲ་འགྲོ་ད། ང་ཚོ་གི་ཨི་མོ་ཇི་ཨེ་འདྲ་བཟོས་ད། འོ་འདི་ལ་ག་རེ། GIF ལ་ལིག་ད། ཁ་ང་ཚོ་ཡི་ད་འདྲ་མི་འདྲ་ལ་ཡ། ཇིཕ་འགྲོ་དང་འདྲ་མི་འདྲ་ལ་ཡ། ཡིན་འདི་ལ་ཡ། ཀློག་སྟངས་ག་འདྲ་ཀློག་པ་རེད་ལབ་ན་ཇིཕ་ལབ་ཡ་མ་རེད། ཇ་ག་ཅིག་ཀློག་ཡ་མ་རེད། ག་ག་གི་རང་སྒྲ་གདངས་སྟོན་དགོས་རེད་ད། གིཕ་ལབ་ལོ། ཇིཕ་མ་ལབ་ང་ཚོ་རྗེས་ལ། GIF ལ་ལིག་ད། ང་ཚོ་གི་ཕེ་སི་བུག་ཡིན་ན་རེད། ག་འདྲ་ཡིན་ན་རེད། ཅིག་སོ་སོ་མེ་སེ་ཇི་བཏང་དུས་ཙམ་པ་ཟུར་ལ་ལྟ་དང་ཨོབ་ཤན་ག་དུས་ཡིན་ནའི་ GIF ལ་ལིག་ད། འོ་འདི་ཀློག་སྟངས་ག་འདྲ་ཀློག་དགོས་རེད་ལབ་ན་གིཕ། GIFF, gif, not jif, okay? ཡ་ཡ། འདི་ལ་ང་ཚོ་གྲོད་ཁོག་ཡ། གྲོད་ཁོག་ཨི་མོ་ཇིས་ལབ་ད་ལ། ཨི་མོ་ཇིས། སི་ཊ་མག་ལ། སི་ཊ་མག་རེད་ད་ལ། སི་ཊ་མག་དེ་ད་ད། How it is actually pronounced. ང་ཚོ་ནམ་རྒྱུན་ག་རེ་སི་ཊོ་མེག་ལབ་འགྲོ་དང་སི་ཊོ་མེཆ་ལབ་དང་ཨེ་འདྲ་འགྲོ་ཀློག་ཐུབ་ད། གང་ཡིན་ལབ་ན་ STOMACH ལབ་དེ། MACH ལབ་དེ་མེཆ་ར། ང་ཚོ་ག་རེ་གྲོད་ཁོག་ལ་ག་རེ་སི་ཊོ་མེཆ་ལབ་དང་སི་ཊོ་མག་ལབ་དང་ཨེ་འདྲ་ཀློག་ད། ཡང་དངོས་གནས་མ་རེད་ད། སི་ཊ་མག་སི་ཊམ། STUM, སི་ཊམ། ང་ཚོ་ཀི་རི་ཀེཊ་ག་གི་སི་ཊམ་ཡ། འོ་འདི་གི་བསམ་ན་ཁོ་ན་འདི་སྐོར་སི་ཊ་མག་ལབ་ཡ། ཀློག་སྟངས་སི་ཊ་མག་ལབ་ཡ། གྲོད་ཁོག་ལ་ཀློག་དགོས་རེད་ད་ལོ་ང་ཚོ་གི། ལགས་སོ། Next slide. ང་ཚོ་གི་ད་འདི་ལ་ཡ། རྒན་ལགས་ཀྱི་ཀློག་སྟངས་ཁ་ཤས་ཀྱི་འདི་ལ། ཚིག་མང་པོ་འདི་གཅིག་པོ་ལྟ་ནི་ཀློག་ལོ། མེ་མེ། ཨོ་ཁེ། མེམ། མེམ། ད་ང་ཚོ་གི་མང་ཆེ་ང་ཉི་མ་ཨིན་རང་ཀློག་ཡོད་ད་ལ་མི་མི་འགྲོ་ཁུ་ད། ཡིན་ན་འདི་ལ་ཀློག་སྟངས། འོ་འདི་ཀློག་སྟངས་ག་འདྲ་ཀློག་རེད་ལབ་ན། མིམ། མིམ། དངོས་གནས་ MEME རེད་ད། མི་མི་ལ་ཀློག་ར་ང་ཚོ་ཀློག་སྟངས། ཡིན་ནའི་ད་འདི་ན་ང་ཚོ་གི་ཀློག་སྟངས་དེ་ག་འདྲ་ཀློག་རེད་ལབ་ན། མིམ། མིམ་ལབ་དུས་ཙམ་ང་ཚོ་ད་རྒན་ལགས་ཁྱེད་ཚོ་ཐ་སྙད་དེ་བེད་སྤྱོད་དེ་ཡ་ཡུན་མང་པོ་བཏང་དགོས་རེད་ད་ལོ་རྒན་ལགས། དཔེར་ན་ཆ་བཞག་ན་ཨེ་འདྲ་བཟོ་གི་ད། དཔེར་ན། ང་ཚོ་གི་ཆོབ་བཟོ་གི་ད། ད་སྒང་ནས་མི་གཅིག་གིས་པར་ཤར་ད་ར། བ་དེ་ལ་ང་ཚོ་འཇོག་བླངས་ནས། ཡང་རི་མོ་འཇོག་སོང་རེ་བཟོས་ནས་ང་ཚོ་གིས་འཇོག་བླངས་ཡང་འདྲ་བཟོས་ད། ཡང་མིན་ན་ཚིག་ཨེ་འདྲ་ལབ་ཡོད་ད། དཔེར་ན་ཆ་བཞག་ན། ད་འདི་ཡང་དཔེ་མཚོན་ཙམ་རེད་ད་ར། འདི་རང་ཧོབ་ག་དྲན་པ་གསོས་ས་ཡ། ང་ཚོ་མཁས་དབང་བློ་བཟང་སེང་གེ་ཡིས་ད་སྔོན་མ་སྔོན་མ་དེ་ལ། དམ་བཅའ་ཀློག་དུས་ཙམ་པ་ལ། མི་ལོ་60ལ་ནི་ང་ཚོ་གི་བོད་ཀྱི་མི་ད་མི་ལོ་60རུ་ལབ་ཡོད་ད་ར། ཨ་ནི་ང་ཚོ་གི་ཚིག་མཚམས་བཅད་ནོར་ནི་མི་ལོ་60ལབ་ཡ་ཨེ་འགྲོ། ད་མི་ལོ་60ཅིག་ཆགས་ས་ཨེ་འགྲོ། ད་གོ་ནོར་ཐེབས་ས་ཨེ་འགྲོ། འོ་འདི་འགྲོ་ཞོ་མ་རེད། ད་ང་ཚོ་གི་འཇོག་ལ་ནི་བཟོས་ག་ཕྱིན་ན་ མི་ལོ་60་ཚ་ལ་མི་ལོ་60་ལ་སྤོ་རྒན་གོག་ཅིག་ཨེ་འདྲ་འགྲོ་བཟོས་ཅག་ཨེ་འདྲ་འགྲོ་བཟོས་དུས་ཙམ་པ་འོ་འདི་ལ་ག་ལབ་ཀྱི་རེད་ལ་ང་ཚོ་ཆོབ་ལངས་ནས་བཟོས་ཤག་ར། འོ་འདི་ཚོ་རིགས་གཅིག་ད། འོ་འདི་ཚོ་ལ་ག་ལབ་ཀྱི་རེད་ལབ་ན། མིམ་ལབ་ད་ལོ། མིམ་རྒན་ལགས་ཁྱེད་ཚོ་ཐ་སྙད་དེ་བེད་སྤྱོད་བཏང་བར་ད་ང་ཚོ་དེང་སང་ཁ་པར་ནས་མང་དྲགས་འགྲོ་གི་ཡོད་ད་ཡ་མ། འོ་འདི་ཚོ་ལ་ག་རེ་ལབ་ན་མིམ་ལབ་ད་ལོ། ཀློག་སྟངས་དེ། མིམ། ཨོ་མིམ་ལབ་ད་ར་མི་མི་མ་རེད་ད་ལོ། ཨ་ནི་འདི་ག་རེ་ད་ད། ང་ཚོ་ཡི་ནམ་རྒྱུན་ག་ཀློག་གི་རེད་འདི་བ་རི་ལ་ཀློག་གི་ར་ང་ཚོ་ཡི་བ་རི་ལ་ཀློག་གི་རེད་མ་རེད་མང་ཆེ། ང་ཡི་རེད་མང་ཆེ་ད་བ་རི་ལབ་ཤག་ཡིན་ན་དངོས་གནས་ག་འདྲ་ལབ་ན་བེ་རི། བེ་རི། ལོ་རྒན་ལགས། ང་ཚོ་གི་སི་ཊོ་བེ་རི་ལབ་ཀྱི་ཡ་འོ་ན་ཤི་བེ་རི་ལབ་ལོ་ལོ་བེ་རི་ནམ་རྒྱུན་སི་ཊོ་བེ་རི་ལབ་སི་ཊོ་མ་ལབ་བྱས་བེ་རི་ལབ་ཀྱི་ཡ་འོ་ན་ཤི་ང་ཚོ་གི་བ་རི་ལབ་དུས་ཙམ་པ་ས་འོག་ལ་སྦས་པ་འགྲོ་ལ་ལབ་གོ་ར་ཨ་ནི་ང་ཚོ་ནོར་སྟངས་མང་ཆེ་བ་རི་བ་རི་ལབ་ཀྱི་ར་དངོས་གནས་བྱས་ན་ག་རེ་ན་བེ་རི་ལོ། འོ་འདི་ག་རེ་ང་ཚོ་གི་ས་ཡི་འོག་ལ་སྦས་པ་དང་ཨེ་འདྲ་ལ་གོ་གོ་ར་ལོ། ཨ་ནི་ང་ཚོ་རྒན་ལགས་དོམ་ལ་ག་ལབ་ཀྱི་རེད་ང་ཚོ་མང་ཆེ། བེར། བེར། བེར་ལབ་ར། བེར། ར་ང་ཚོ་མང་ཆེ་བེར་བེར་ལབ་ཡ། ད་ང་ཚོ་གི་ཀློག་སྟངས་དེ་སེམས་ཅན་དེའི་མིང་ལ་བེར་ལ་ཀློག་ཡ་མ་རེད་ད་ལོ། དོམ་ལ་ང་ཚོ་གི་ག་རེ་དངོས་གནས་བྱས་ན་བེར། བེར་མ་རེད་ད། བེར་ལབ་དུས་ཙམ་པ་བེར་ནོར་ད་ཆང་རག་གི་མིང་ཞིག་ཡ་བེར་བཏུང་ཡ་ལབ་ཤག་འོ་འདི་ལ་བེར་ལབ་གོ་ར་ད་ལོ། ཨ་ནི་སེམས་ཅན་གྱི་དོམ་དེ་ལ་ག་ལབ་ཀྱི་རེད་ལབ་ན་བེར། BAIR། བེར། དག་ཆ་བྲིས་དུས་ཙམ་པ་ལ་BEAR་བྲིས་ཀྱི་ར་དོམ་ཧ་ཅི། ཡིན་ནའི་ཀློག་སྟངས་དེ་ག་འདྲ་ཀློག་རེད་ལབ་ན་བེར། བེར་ལོ། ཨ་ནི་ང་ཚོ་འདི་དཔྱོད་འཕྲོ་འདི་ཀློག་ད། མའོ་ས་བྲིས་དུས། ཨོཕ་ཊེན། ར་ང་ཚོ་ཡི་མང་ཆེ་ཨོཕ་ཊེན་ཨོཕ་ཊེན་ལབ་ར། ཨོ་ཕེན། ཡིན་ནའི་འོ་རེད་ད་ལྗང་ཁུ་ན་བྲིས་ད་རྗེས་ལ་ཡ་དངོས་གནས་ང་ཚོ་གི་ཨོཕ་ཊེན་ཨོཕ་ཊེན་ལ་ཀློག་ར་ག་ཡིན་ན་ཚིག་གི་དག་ཆ་འདི་དེ་ག་རང་རེད་ད་ཨོཕ་ཊེན་ལ་ནི། ཡིན་ནའི་ཡང་ང་ཚོ་འདི་ན་ཀློག་དུས་གང་དངོས་གནས་འདི་སྒྲ་གདངས་ཀྱི་ཆ་ནས་ག་གི་རེད། ཨོ་ཕེན། ཨོ་ཕེན། OFF ཀློག་ཨོན་དང་ཨོཕ་ལབ་ཀྱི་ཡ་འོ་ན་ཤི་ཨོཕ། ENN། ཨོ་ཕེན། ལོ་ཨོ་ཕེན་མ་ལ་ལོ། ཨོ་ཕེན། ཨོ་ཕེན་ལབ་དུས་ཙམ་པ་ལ་དག་ཆ་འདི་ག་རེ་ག་རེ་ལབ་གོ་རྒན་ལགས་དོན་འདི་ང་ཚོ་གི་ཡང་ཡང་ལབ་ཆོག་ཡང་སེ་ཡང་སེ་ལབ་ཆོག་ཡང་ང་ཡང་ཡང་ང་ཡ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 ང་ན། ལན་མང་། ལ་ན་ལན་མང་ང་མ་ལན་མང་པོ་རེད་ལབ་ཤག་ང་ཚོ་ཐེངས་མ་མང་པོ། འོ་འདི་འགྲོ་ལ་ཨོ་ཕེན་ལབ་ད་ལོ་ཨོ་ཕ་ཊེན་མ་རེད་ད་དག་ཆ་གི་ང་ཚོ་ཨོ་ཕ་ཊེན་ནང་བྲིས་ར། ཀློག་དུས་ཙམ་པ་ལ་ང་ཚོ་གི་ཨོ་ཕེན། བེར། ཨོ་ཕེན། ཨ་ནི་འདི་ང་ཚོ་གི་ཨ་བྲ་དང་ཨེ་འདྲ་ཡོད་ཨ་རྒན་ལགས་མའི་ད་དང་ཨ་བྲ་འདི་ཚོ་ལ་ག་ལབ་ཀྱི་རེད་ཀློག་སྟངས་འདི་ཀློག་སྟངས་ད་གི་ཉེ་ལ། ཕློར། ཕློར། ཕློར་ལབ་ཡ་ང་ཚོ་གི་ཕློར་རེད་ད། ཡིན་ན་དངོས་གནས་ཀློག་དུས་ཙམ་པ་ག་འདྲ་ཀློག་རེད་ང་ཚོ་གི་མེ་ཏོག་མེ་ཏོག་ག་ཅིག་ག་མེ་ཏོག་ལ་ག་འདྲ་ལབ་ཡ་ང་ཚོ། ཕླ་ཝར། ཕླ་ཝར་ལབ་ཡ་འོ་འདྲ་འདྲ་ཞིག་ཡོད་མ་རེད། ང་ཚོ་གི་ཨ་བྲ་དང་འདི་ཚོ་ལ་ཡོད་མ་རེད། བྲིས་དུས་ཙམ་པ་ལ་FLOUR ཕློར་ད་རེད་དེ། སྒྲ་གདངས་ཀྱི་ཀློག་དུས་ཙམ་པ་ག་རེ་ཕླ་ཝར། ཕླ་ཝར་ལབ་ལོ་ལོ། ཕླ་ཝར། ཕླ་ཝར། ཡ་འོ་འདྲ་འགྲོ་མེ་ཏོག་འགྲོ་དང་ད་གིན་ཉེ་ལ་དོམ་ལ་བེར་ལབ་ད། འོ་འདི་ཡིན་ནའི་དངོས་གནས་ག་འདྲ་ཀློག་ལ་སོ་བེར། ང་ཚོ་གི་ད་བེར། ཨ་ནི་དངོས་གནས་བཤད་ན་བ་རི་རེད་ད་ས་འོག་ལ་སྦས་པ་ལ་བ་རི་ལ་གོ་གི་ར་ཡ། ཡིན་ནའི་དངོས་ཀློག་དུས་ཙམ་པ་ག་རེ་བེ་རི་ལ་གོ་གི་ད་འོ་འདི་འགྲོ་ལ་སི་ཊོ་བེ་རི་སི་ཊོ་འདི་ཀཊ་བྱེད་ད་བེ་རི་ལ་ལི་ད་འོ་འདི་ལ་ཤེས་ང་ཚོ་བེ་རི་ལ་འགྲོ་ད་ཕླ་ཝར་འགྲོ་ད་ཨོ་ཕེན་བེར་ཨེ་འགྲོ་འདི་ད་ལ་མིམ་མི་མི་མར་ད་སྦྱོང་བ་ཨ་ནི་GIF ལི་དུས་ཙམ་པ་ལ་ག་རེ་ལ་སོ། གིཕ་རེད་ལ་སོ། ཇིཕ་རེད་ལ་སོ། གིཕ། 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 ཨོ་འོ་འདི་ག་རང་རེད་ད་ལོ། གིཕ། ལགས་སོ། ཨ་ནི། Next slide. གིཕ། གིཕ། ད་ང་ཚོ་གི་ལྟད་མོ་ལྟ་གློག་བརྙན་ལ་ག་ལབ་ཡོད་རྒན་ལགས། ཕི་ལིམ། ཕི་ལིམ། ར། ཕི་ལིམ། ཕི་ལིམ། ང་ཚོ་གི་ཕི་ལིམ་ལབ་འགྲོ་ད་ཨེ་འགྲོ་ལབ་ཡ་ཡིན་ནའི་ཀློག་དུས་ག་འདྲ་ཀློག་ལབ་ན་ཕིལམ། ཕིལམ། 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 ཨོ་ཕིལམ་རེད་ད་ལོ། FILM ཕིལམ། ད་དེ་རིང་ང་ཕི་ལིམ་དཔེ་ཡག་པོ་ལྟ་ག་འགྲོ་ན་ན་འོ་ཟེར་ལ་ད་ད་ཆུ་འཐུང་ག་འགྲོ་ཚར་ད་ལོ། འོ་འདི་དུས་ག་ལབ་ལབ་ན་ཕིལམ་ཡ། ཕིལམ་ལབ་དགོས་ད་ལ་ང་ལྟད་མོ་གློག་བརྙན་ལྟ་ག་འགྲོ་ཡིན་ད་དུས་ཙམ་པ་ལ་ཨ་ཕིལམ་ལབ་དགོས་ད་ལོ། ཨ་འདི་ལ་ག་རེ་ང་ཚོ། ལུང་འདྲེན་ལབ་ཡ། ལུང་འདྲེན་ལ་ག་ལབ་ཀྱི་རེད། ང་ཚོ་གི་ལུང་འདྲེན་ང་ཚོ་ལུང་གཅིག་དྲང་གི་ར། འོ་དེ་དུས་ཙམ་པ་ལ་ག་ལབ་ཀྱི་རེད་ང་ཚོ་གི། ཀོཊ། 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 ཀོཊ་ལབ་ཀྱི་ར་ང་ཚོ་མང་ཆེ། ཀོཊ། ཀློག་དུས་ཙམ་པ་ལ། འོ་འདི་ར་ཡན། ག་འདྲ་ཀློག་ལ་ད། ཀ་ཀ་ལ་ཡིན་འདི་ཀློག་ད། ཁུ་ཝོཊ། ཁུ་ཝོཊ། ལ། ཁུ་ཝོཊ། ཨོ། ཡན་འདི་ COUOTE་ལབ་དུས་ང་ཚོ་གི་ཀོ་ཊི་ལ་ཀློག་ཐུབ་ཀྱི་ད། ང་ཚོ་ཀོ་ཊི་ལ་ཀློག་ཡ། CO་ང་ཚོ་གྱོན་གྱི་ཀོ་ཊི་འགྲོ་སྒྲ་གདངས་འགྲོ་ཤིག་ད་ཨེ་འདྲ་མ་རེད་ད། Q་གི་ཚབ་ལ་ཀ་ལ་སྟོན་དགོས་ད་ལོ། Quote. ལོ། He quoted འགྲོ་ད། He quoted འགྲོ་ད། ཨེ་འདྲ་འགྲོ་ལབ་ད། Quoted. ད་40་དུ་ཀློག་ད། Sorry, not40, 20. Poem. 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 མང་ཆེ་poem, poem, poem ལབ་ཀྱི་ཡ། ང་ཚོ་ཡིན་ན་ཀློག་དུས་ག་རེ། Poem. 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 POE ལབ་དུས་ཙམ་པ་po. Poem. UM, um. Poem. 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 ཡ་འོ་འདི་རེད་ད། Poem, poem ལབ་མ་ད་ར། Poem. ཨེ་འགྲོ། Very good. ད་སྒྲ་གདངས་ཀྱི་ཆ་ནས་དེ་ག་རང་ཡིན། འོ་ལགས་སོ། ལགས་སོ། ཨ་ནི་དེ་རིང་གི་འཛིན་གྲྭ་འདི་འདི་ག་རང་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། Thank you so much. Thank you. Thank you. བཀའ་དྲིན་ཆེ། ཨ་ནི་དོགས་པ་ཡོད་ན་རེད། ཡང་ན་ཡང་སྒྲ་གདངས་ཡིན་དུས་ཚིག་གང་དུས་མང་ང་ཡིན་དུས་དགོས་ཡོད་ན་ཨ་ནི་རྒན་ལགས་ཁྱོད་ཚོ་ཡང་ལབ་ཤོག་ངེད་ཀྱིས་སང་ཉིན་ཡང་འོ་འདི་གྲ་སྒྲིག་བྱེད་ཀྱི་རེད། སང་ཉིན་འཛིན་གྲྭ་ཡོད་མ་རེད། སྔ་མོ་མ་རྒྱལ་ལོ། ལགས་སོ། སྒྲ་གདངས་ལབ་ཡ་དེ་ཡག་པོ་འདུག་ཅེ། ལགས་སོ། རྒན་ལགས་བཀའ་དྲིན་ཆེ། སྒྲ་གདངས་ལབ་ཡ་དེ་ཡག་པོ་འདུག་ད་གཙོ་བོ་ད་ངེད་ཀྱི་ཚིག་20་སྤྲད་ད། འོ་འདི་ཚང་མ་རྒན་ལགས་ཁྱོད་རང་ཚོ་ཡོད་མ་རེད། སྒྲ་གདངས་དེ་ཤེས་པ་བྱེད་ཡ་ལོ། སང་ཉིན་ཆ་ད་རྒྱུ་བྱའོ། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ཨེ་འདྲ་ཡིན་ན། ལགས་སོ། རྒན་ལགས་ཐུགས་རྗེ་ཆེ། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། ད་ང་ཁ་ལག་ཟ་བ་འགྲོ། ཡ་ཡ། ལགས། ཨ་ནི་ཁ་ལག་མཉེས་པོ་བྱོས། Good night. ཁ་ལག་མཉེས་པོ་བྱེད་རོགས་གནང་། ཁ་ལག་མཉེས་པོ་བྱེད། ལགས་སོ། Good night.